ཨོ་ད་དེ་ང་ཚོ་དེ་མོ་ཊ་ནང་ད་སྣུམ་བླུགས་དེ་རེད། སྣུམ་ད། ད་དེ་ཕུན་ཚོགས་མོ་ཊ་ནང་སྣུམ་བླུགས་དེ་ཤག་ད་དེ་རིང་ང་ཚོ་འགྲོ་ཡ་ད་ས་ཆ་ཐག་རིང་པོ་དེ་འདྲ་ད། ཀི་ལོ་མི་ཊར་སྟོང་ཕྲག་འགྲོ་ཡ་རོ། ད་ཀོ་རོ་ན་གི་ད་སྣུམ་བླུགས་ས་ད་སྐྲག་དགོས་ཡོད་མ་རེད་ཡ། ད་མི་རྒྱག་ན་མོ་ཊ་རྒྱག་མི་ད། ཞོགས་པ་སྔ་མོ་ཞོགས་ཇ་མ་སྤྲད་ན། ད་ཞོགས་ཇ་སྤྲད་དགོས་ར་ཁོང་ཚོ་ཚང་མ་ད། ང་ཚོ་དེ་སྣུམ་བླུགས་ད་བླུགས་ཤེས་པ་རེད། ད་དེང་སང་སྣུམ་ལ་ཀི་ལི་ཊར་གཅིག་ལ་སྒོར་མོ་ག་ཚོད་རེད་ལབ་ན། སྒོར་མོ་གཅིག་དང་པེ་ཤ་79་རེད་ཤག་ད། གཅིག་དང་པེ་ཤ་79། ད་ང་ཚོ་འགྲོ་ཡ་རེད་དེ་ཤག་ད་དེ་རིང་། ད་དེ་རིང་གངས་དཀྱིལ་བཏང་ཡ་རེད་དོ། གངས་དཀྱིལ་ལ། དངངས་སྐྲག་སྐྱེ་མི་འདུག་ཁོ་རེ། དངངས་སྐྲག་འགྲོ་སྐྱེ་མི་འདུག་ཁོང་པ་ས་དེ་ཁོང་ཁོང་འགྲོ་ཆ་དེ་ད་ལྟ་ཁོ་རེ། གཟབ་གཟབ་བཏང་དགོས་ད་ཁོ་རེ། 120་འགྲོ་100་བཏང་མ་ཤི་ད་རེད། 120་ལ་120་འགྲོ་བ་བྱེད་ན། 120་འགྲོ་དགོས་ཡོད་ད་ཁོ་རེ། 120་མ་བཏང་ན་པོ་ལི་སི་ལ་དགོས་ད་ཁྱེད་རང་། ཡ་ཡ་གཟབ་གཟབ་བཏང་གཟབ་གཟབ། ཨོ་ད་ང་ཚོ་འགྲོ་དེ་ད་དེ་ད་ད་རེས་ལམ་ཁ་ཚང་མ་འདིར་ཤག་གངས་ཤུགས་བབས་ཏེ་ཤག་ད་འགྲོ་དེ་དེ་ད་དེ། འདི་ག་སེ་བྷི་རེམ་སི་ཀ། རེ་བྷི་རེམ་སི་ཐ་རེན་སི་ཀ་བར་ད་ཁོ་རེ། རེ་བྷི་རེམ་སི་ཐ་རེན་སི་དེ་སི་མ་ག་ན་འགྲོ་གི་རེད་ད་ཁོ་རེ་གཟབ་གཟབ་མ་བྱས་ན། གཟབ་གཟབ་བྱེད་དགོས་རེད་ཁོ་རེ། གཟབ་གཟབ་མ་བྱས་འགྲོ་རེད་དོ། ད་ཁོ་རེ་རེ་བཏང་རྫི་ད་ཙག་ཙག་ཙག་ཟེར་ནས། Ich drive fahren ཛུ་རིག་སན་མར་ཏན་ལ་འགྲོ་ད། ཡ་སྤྲོ་མིག་ལྟ་ཚུ་བི་ལིང་ཏྲེ། 120་མ་འགྲོ་ན་སོ་སོ་100་སོ་འགྲོ་ན་འགྲིག་གོ་དེ་རེད་ཡ། གནམ་གཤིས་ཡག་པོ་འདུག་ད་ཁོ་འདྲ་མི་འདྲ་ཞིག་འདུག་ཁམས་ས་ཤེས་རོགས་ད་དེ་རེད་ལེ། ཨོ་ཁོ་ཚོ། ད་ཁོ་མོ་ཊ་སོགས་ཀྱི་ཡོད་ས་མ་རེད། སྤྱང་གྲུང་ཡོད་སར་ཁོ་རེ། ཁོ་རང་གི་ཕར་སྒར་དེ་ཁམ་བུ། ཁམ་བུ་ཁོ་རང་གི་ཕར་སྒར་དེ་ཚོགས་བྱེད་མཁན་ད་ཅི་ཡོད་ད། ཁོ་རང་གི་མི་ལ་ཤོར་རེད་འདི་ལ་ཁོ་རང་གི། ཡ་ཅེ་ད་དེ་ག་ལུས་ཀ། ཨོ་དེ་ད། ཡ། ད་དེ་རིང་གནམ་གཤིས་དཔེ་གྲང་མོ་འདུག་ད་གངས་ཤུགས་རྒྱག་དེ་ཤག་ད་ང་ཚོ་འདི་ལོག་དེ། ད་མོ་ཊ་ཁ་བཀང་འདུག་གོང་ མོ་ཊ་དེ་ད་འདི་མ་བླུགས་ན་ར་ད་གངས་ཀྱི་ལ་ཁ་ཡོད་མ་རེད། རྒྱ་ནག་འོང་འདི་མི་འདྲ་ཁོ་ཁ་བཀང་འདུག་ཆུ་དེ་ང་ཚོ་རྒྱ་གར་འགྲོ་ན་སྔོན་མ་ཆུ་འདྲ་བོ་བླུགས་ཡོད། ད་དེ་གནམ་གཤིས་གྲང་དྲགས་རེད། ད་20། ད་འདི་མ་བླུགས་ན་ཡ་བེད་གངས་ཀྱི་ལ་ཁ་བ་མ་རེད། ད་དེ་ད་འདི་བླུགས་དགོས་པ་ད་ཡིན་གཅིག་མིན་གཅིག་མོ་ཊ་ནང་ཡོད། ད་འདི་ཅིག་བླུགས། དེ་ནི་གངས་དང་ག་རེ་རྒྱག་ན་ཁོ་སེམས་ཁྲལ་ཡོད་མ་རེད་ཡོ། ཁོ་གི་གངས་དང་མོ་ཊ་ཤོག་བུ་བ་དེ་བ་ནི་ལམ་སང་དེ་བཏང་གི་ར་ཤོར་འགྲོ་གི་རེད། ཁོ་ནི་ཞུ་ཡ་ཡིན་ད་དེ། ད་དེ་བླུགས་དེ་ཞིག་དེ། འདི་ཚང་མ་བླུགས་དགོས་ད། ད་ཡག་པོ་ཅིག་བླུགས་ཤིག་གོ་ར། འདི་ནི་འདི་འདྲ་ཅིག་མི་ཚང་འགྲོ་མ་སོང་ཁོ་རེ། ཁ་ཚ་ཚང་མ་ཟ་ཚར་དུ་ཁྱོད་ཞུ་གཏོར་ཚང་མ་འཐུང་འདུག་དཀོན་མཆོག་གསུམ། ཁ་ཡག་པོ་རྒྱབ་མེད་ཀྱི་ཡང་ཁྱེད་ཡ། ཁ་ཡག་པོ་རྒྱབ།